ཡ་ཧ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back ཚང་མ་ལོ། ཨ་ནི་བདེ་པོ་བདེ་ཅང་ཡིན་གྱི་རེད། ང་བདེ་པོ་བདེ་ཅང་ཡིན་རོ། ཨ་ནི་དེ་ཆར་པ་རྒྱ་ར་རྒྱ་ར་བྱེད་དེ། གནམ་གཤིས་གྲང་མོ་འདུག་རོ། ཨ་ནི་ད་རིང་དེ་ཉི་མ་འདྲ་བོ་ཤར་བྱས་པག་ལ་སླེབས་བསྡད་ཡོད། ཨ་ནི་ད་ད་རིང་གི་ད་ག་ལབ་དགོས་རེད། ཡུ་ཊུབ་ག་ཅི་ཊོ་པིག་ཊའི་ཊལ་ལབ་དགོས་རེད། ཊོ་པིག་ལབ་དགོས་རེད། ཨ་ནི་རྣམ་པ་ཚོ་མང་པོ་ཅིག་གིས་ཧ་གོ་ཡོད་ཀྱི་རེད། ངེད་ཀྱི་ཊའི་ཊལ་ལ་བྲིས་ཡོད་རེད། ཨ་ནི་ག་ཅི་ད་ཡུ་ཊུབ་བཟོ་དགོས་མ་རེད་ལབ་ཡ་ཅིག་ཡོད་ཨ་ཡ། ཨེ་འདྲ་འདུག་ད་སྤྱིར་བཏང་ནི་ང་རོགས་པ་དེ་འདྲས་དང་སབ་སི་ཀ་རའི་བར་དེ་འདྲས་ཁ་ཤས་མེ་སེ་ཇི་འདྲ་བོ་སླེབས་སོང་ཨིན་སི་ཊ་གྷ་རམ་ནང་། ཨ་ནི་སྐད་ཆ་འདྲ་བོ་དྲི་གི་འདུག་ཨ་ནི་ག་ཅི་ནི་ད་དེང་སང་ཡུ་ཊུབ་བཟོ་དགོས་མ་རེད་འགྲོ་ཡ་ཨེ་འདྲ་འདྲ་བོ་དྲི་བ་འདྲ་བོ་བཏང་གི་འདུག་ར། ངས་ག་ཅི་ད་ཆེ་ནལ་འདི་ལ་སྔོན་མ་ག་ཅི་ལབ་ན་ཌི་མོ་ནི་ཊའི་ཛི་ཆགས་རོ། འདི་ངས་ལ་འདི་ནས་ནས་ཕྱིན་ནས་ངེད་ཀྱི་ཆེ་ནལ་འདི་ག་ལབ་དགོས་རེད། ཧབ་ཏ་གཅིག་རེ་གཉིས་རེ་ཅིག་བཀག་རོ། ཡང་འདི་ནས་ཡང་བསྐྱར་ངེད་ཀྱིས་ཁོང་ཚོ་ལ་ཨེབ་ལའི་བྱས་ནས་མེ་སེ་ཇི་བཏང་རེད་ཡུ་ཊུབ་ལ། ད་མེ་སེ་ཇི་ལབ་ན་ཁོང་ཚོ་ལ་སྐར་མ་5་བི་ཌི་ཡོ་བཟོས་དགོས་རོ། སྐར་མ་5་བི་ཌི་ཡོ་བཟོས་ནས་བཏང་དགོས་རེད། འདི་ད་ངེད་ཀྱིས་འདི་ངས་ལ་བི་ཌི་ཡོ་བཟོ་སྟངས་དང་ཚང་མ་ངེད་ཀྱིས་རྣམ་པ་ཚོ་ལ་ཨ་ནི་ངེད་ཀྱིས་འགྲེལ་བཤད་རྒྱག་ཡིན་ར། བི་ཌི་ཡོ་སྔོན་མ་དེ་ལ་ར་ལྟ་ཡིན་ན། ཨ་ནི་ད་ད་ལྟ་དེ་ལ་ཡང་པོ་རོབ་ལེམ་ད་ག་རང་སླེབས་སོང་ར། ཌི་མོ་ནི་ཊའི་ཛི་ལབ་ཀྱི་འདུག་ཌི་མོ་ནི་ཊའི་ཛི་ལབ་དུས་ཙམ་པ་ལ་ད་ཌི་མོ་ནི་ཊའི་ཛི་ལབ་དུས་ཙམ་པ་ལ་ད་པེ་ཤག་ཅིག་ཡོད་ར། ཡུ་ཊུབ་ལ་པེ་ཤག་དེ་རག་ཡ་ཅིག་ཡོད་ར། འོ་དེ་རག་གི་ཡོད་མ་རེད་ར། བི་ཌི་ཡོ་ད་ག་ཚོད་བཟོས་ན་འགྲིག་གི་ཡོད་རེད། ད་པེ་ཤག་རག་གི་ཡོད་མ་རེད། ཨ་ནི་འོ་དེ་གི་ད་ག་ལབ་དགོས་རེད། ད་དེ་ལ་ཡང་རྙོག་དྲ་ད་ག་རང་སླེབས་སོང་། སྔོན་མ་དེ་གཅིག་པ་གཅིག་ཡང་ད་དེ་ལ་ཡང་ད་ག་རང་བཟོ་དགོས་རེད་ར། སྐར་མ་5་བི་ཌི་ཡོ་བཟོས། ཡུ་ཊུབ་ལ་སྙན་ཞུ་བརྒྱབ། ད་དེ་རྡོག་རྡོག་ག་རེ་འདུག་ལབ་ན་ད་ལྟ་དུས་ཚོད་འདི་ལ་ད་ཟླ་བ་3་འགོར་གི་འདུག་ར། སྔོན་མ་འདི་ལ་ཧབ་ཏ་གཅིག་གཉིས་འདྲ་བོ་མ་གཏོགས་འགོར་མ་སོང་། ད་ད་ལྟ་འདི་ལ་ཟླ་བ་3་འགོར་གི་འདུག་ད་ཟླ་བ་3་ལབ་དུས་ཙམ་པ་སྤྱི་ཟླ་2་པ་ལ་མ་གཏོགས་སྙན་ཞུ་རྒྱག་ཡོད་མ་རེད། འདི་ཤུ་པ་རུ་ལ་ད་སྤྱི་ཟླ་2་པ་ལབ་དུས་ཙམ་པ་ལ་ད་ལྟ་དུས་ཚོད་ཨོ་སི་འདུག་ཨ་ཡ། ཨ་ནི་བི་ཌི་ཡོ་བཟོས་ན་ཡང་པེ་ཤག་ཅིག་རག་གི་མ་རེད་མི་འདུག་ཨ་ནི་འདི་ད་གལ་མི་འདུག་ར། པེ་ཤག་རག་ན་མ་རག་ན་ཁྱད་པར་མི་འདུག་ད་གཙོ་བོ་དེ་ག་རེ་ལབ་ན་ང་དེ་ད་ལྟ་པོ་རོབ་ལེམ་ཅིག་ཡོད་ར། པོ་རོབ་ལེམ་དེ་སེལ་ཆེད་དུ་ད་ང་ད་ལྟ་དེ་ཐབས་ཤེས་གཞན་པ་འདྲ་བོ་འཚོལ་བསྡད་ཡོད་ར། ཐབས་ཤེས་གཞན་པ་ཡོད་ན་མེད་ན་ང་ད་མགོ་ཚོས་མེད་ར། ད་ཡུ་ཊུབ་རྙིང་པ་འདྲ་བོ་ཡིན་ན་ད་དེ་ཧ་གོ་མདོག་བསམ་གི་འདུག་ར། ང་ཡང་ཡུ་ཊུབ་སྐོར་ལ་དེ་འདྲ་དེ་འདྲ་ཞིབ་ཏུ་ཤེས་ཀྱི་མེད་ར། ད་ང་མི་གཞན་པ་འདྲ་སྦྱངས་ནས་ང་རང་ང་རང་ལག་ལེན་བསྟར་གི་ཡོད་ར། ཡ་རྒྱ་གར་ཡུ་ཊུབ་པར་དེ་འདྲ་མང་པོ་འདུག་དེ་འདྲ་གི་ཡང་ཡུ་ཊུབ་ལ་ད་ག་རེ་ག་རེ་བྱུང་ན་མི་འདོད་བཀག་ཡ་འདྲ་བོ་དང་པེ་ཤག་བཀག་ཡ་འདྲ་བོ་དང་ཆེ་ནལ་བན་ཆགས་ཡ་འདྲ་བོ་དེ་འདྲ་ཡིན་ན་ར། ཁོང་ཚོ་གི་སོ་ལུ་ཤན་འདྲ་བོ་སྟོན་གི་འདུག་དེ་འདྲ་འདྲ་བོ་ང་ལྟ་ནས་ང་རང་ང་རང་དེ་འདྲ་སྦྱང་གི་ཡོད་ར། གཞན་པ་ང་དམིགས་བསལ་དེ་འདྲ་ཤེས་ཀྱི་མེད། ད་འོ་དེ་གི་ད་རིང་ངའི་ཆེ་ནལ་དེ་ལ་ད་ག་རང་རྙོག་དྲ་ཆགས་ར། ད་འོ་དེ་གི་ད་རྣམ་པ་ཚོ་དྲི་བ་མང་པོ་བཏང་ར་ཡ། ཁ་ཤས་ལམ་ཁ་ལ་ཐུག་འདུག་ཨ་ནི་རང་དེང་སང་བརྙན་ཐུང་བཟོས་མི་འདུག་ཨེ་འདྲ་འདྲ་བོ་ལབ་གི་འདུག་ར་ཡ། ཨ་ནི་ངས་གི་འགྲེལ་བཤད་རྒྱག་གི་ཡོད། ང་ཆེ་ནལ་དེ་འདྲ་ཆགས་སོང་ལབ་ཡིན་པ། ཨ་ནི་ཁ་ཤས་ད་ཧ་གོ་གི་རེད་ད་ར། འོ་དེ་གི་ད་ད་རིང་གི་གཙོ་བོ་དེ་འདི་ཡིན་ར། ཆེ་ནལ་བཟོས་དེ། ཨ་ནི་ད་ང་རང་བསམ་པ་ལ་མི་འདུག་ད་དེ་གལ་སྲིད་དེ་ཆེ་ནལ་དེ་ད་ཡུན་རིང་པོ་ཨེ་འདྲ་འདྲ་བོ་ཆགས་བསྡད་ན། ང་བསམ་པ་ལ་ད་ཆེ་ནལ་གསར་པ་འདྲ་བོ་ཅིག་སྒོ་ཕྱེ་ན་བསམ་བསྡད་ར་ཡ། ཡང་ཆེ་ནལ་གསར་པ་འདྲ་བོ་སྒོ་ཕྱེ་ན་ཡང་ཏིས་ཅིག་གཞི་ནས་ཡང་སབ་སི་ཀ་རའི་བར་ཚང་མ་ཡང་གཞི་ནས་ཡང་གེན་བྱེད་བསྡད་ཡོད་ར། སབ་སི་ཀ་རའི་བར་གཞི་ནས་ཡང་བསགས་བསྡད་ཡོད་ར། ད་ང་ཚོ་བསགས་འགྲོ་ར། ད་རྡོ་རེ་རེ་རེ་བསགས་ཡོད་ཨ། ཆུ་བུ་ལ་རྡོ་རེ་རེ་བསགས་ནས་ཆུ་དེ་ཡར་འཕར་གྱི་ཡོད། འདི་འདྲ་བོ་རེད་ད། རེ་རེ་བསགས་ར། འོ་དེ་ལ་ཡང་དུས་ཚོད་ཏིས་འགོར་གི་ར། འདི་ད་གལ་མི་འདུག་ར། ད་ང་འོ་དེ་བསམ་བློ་གཉིས་བཏང་དུས། གལ་སྲིད་བཟོས་ཐུབ་ན་ཆེ་ནལ་གསར་པ་ཞིག་བཟོ་དགོས་བསམ་འདུག་ར། བཟོས་མ་ཐུབ་ན་ཨ་ནི་ཆེ་ནལ་རྙིང་པ་དེ་ད་ག་རང་ཟླ་བ་3་བར་དུ་སྒུག་འདི་བཟོ་དགོས་ན་བསམ་འདུག་ར། ཨ་ནི་ག་ལབ་དགོས་རེད་ད། གཞན་པ་ད་ག་རང་རེད་ར་ད། ད་ལྟ་གནམ་གཤིས་དེང་སང་གནམ་གཤིས་གྲང་མོ་འདུག་དེ། ཞྭ་མོ་གྱོན་ཀོཊ་གྱོན་ཧ་འོ་ཡ་མཐུག་པོ་མཐུག་པོ་གྱོན་ནས་ཨ་ནི་བསྡད་བསྡད་ར། པག་ལ་དེ་ཉི་མ་ཏིས་ཡག་པོ་ཤར་སོང་། ཨ་ནི་འོ་དེ་གི་ད་ཁ་སང་དེ་བ་ལ་ད་གནམ་གཤིས་དཔེ་གྲང་མོ་འདུག་གངས་སིབ་སིབ་འདྲ་བོ་ཞིག་རྒྱག་སོང་ར། མཚན་ན་གོང་ལ་ཡིན་ནའི་ཞོགས་ཀས་ད་དེ་མི་འདུག་ད་ལྟ་དེ་རླུང་བུ་དེ་དཔེ་ངར་སེང་རྒྱག་གི་འདུག་ར། གྲང་མོ་དཔེ་འདུག་ཨ་ནི་འོ་དེ་ད་གཙོ་བོ་འོ་དེ་ལ་ཡིན་ར། ད་ཡུ་ཊུབ་བཟོས་ན་འོ་དེ་ཁེ་བཟང་དེ་འདི་ཡོད་རེད། ད་མི་འདུག་ད་ག་ལབ་དགོས་རེད། སོ་སོ་གི་བི་ཌི་ཡོ་བཟོ་རྒྱུ་ཚང་མ་རྗེས་མ་རྗེས་མ་ལྟ་ཡ་འདུག་འོ་དེ་ཡག་པོ་འདུག་རྗེས་མ་སོ་སོ་ཆེན་པོ་ཆགས་ན་རེད། ལོ་རྒན་གོག་ཆགས་ན་རེད། ལྟ་ཡ་འདུག་ག་རེ་ཡིན་ན། སོ་སོ་སྤུ་གུས་སྤུ་གུ་ལྟ་ཡ་ཡོད་ར། ད་ཡུ་ཊུབ་ལ་འོང་གཙོ་བོ་གཅིག་དེ་དེང་སང་2024 ད་2025་ཟིན་འགྲོ་ར། འདི་ཤུ་པ་རེད་ལ་ཁོང་ཚོ་གི་ཡུ་ཊུབ་གི་གའི་ལན་སི། ཀོ་མུ་ནི་ཊི་གའི་ལན་སི་ལབ་ནས་ཁོང་ཚོ་གི་དཔེ་མང་པོ་འདི་བཟོས་བཞག་མི་འདུག་སྒྲིག་འཛུགས་འགྲོ་ཡ་ད་བྱེད་ཆོག་ད་བྱེད་མ་ཆོག་ལ་མི་འདུག་འདི་ག་ལ་ཁོང་ཚོ་གི་ཡུ་ཊུབ་ནང་ལོགས་ལ་དེང་སང་ཀོ་སི་ཀ་ཊིང་ལབ་དགོས་རེད། དེ་འདྲ་དཔེ་མང་པོ་བྱེད་ཀྱི་འདུག་འོ་དེ་དཔེ་ལྕགས་སྲིན་པོ་འདུག་མི་འདུག་ད་སྔོན་མ་ཡིན་ན་ཡུ་ཊུབ་ག་ལབ་དགོས་རེད་ད། ད་ངས་འགྲེལ་བཤད་ཆུང་ཆུང་འགྲེལ་བཤད་རོགས་རོགས་རྒྱག་དགོས་ར། འགྲེལ་བཤད་རིང་པོ་རྒྱག་ཡ་མིན། འགྲེལ་བཤད་རོགས་རོགས་རྒྱག་དགོས་ར། དཔེར་ན་ཆ་བཞག་ན་མི་གཅིག་ལ་སབ་སི་ཀ་རའི་བར་1་མི་ལི་ཡོན་ཡོད་ན། ཨ་ནི་ལྟད་མོ་ལྟ་མཁན་མི་འབུམ་གཅིག་མ་གཏོགས་ཡོད་མ་རེད་ད། གཞན་པ་སབ་སི་ཀ་རའི་བར་དེ་ཚོ་ག་པར་འགྲོ་ལས་འཇོག་ཨ་ཡ། ད་དེ་འདྲ་འདྲ་བོ་དྲི་བ་མང་པོ་སླེབས་ཀྱི་ཡོད་རེད་ད་མི་འདུག་ད་དེ་ཚང་མ་ཀོ་སི་ཀ་ཊིང་ཆགས་ཡ་འཇོག་ཨ་ཡ། ག་རེ་ལབ་ན་དངོས་གནས་བྱས་ན་སབ་སི་ཀ་རའི་བར་མི་ལི་ཡོན་1་ཡོད་དུས་ཙམ་པ་ལ་བིའུ་དེ་མི་ལི་ཡོན་1་ལྟ་དགོས་རེད་ཨ་ཡ། ཨ་ནི་ག་ཅིར་མི་གཞན་པ་དེ་ཚོ་ག་པར་འགྲོ་ལས་འཇོག་དྲི་བ་སླེབས་ཡ་འཇོག་དེ་འདྲ་བོ་མི་འདུག་ད་འདི་ལ་ཅིག་མགོ་ཏིས་ཚུད་ན་མི་འདུག་ཧ་གོ་གི་མ་རེད་ར། འོ་ཡ་ཡུ་ཊུབ་ཏིས་མགོ་རྙོག་པོ་ཡོད་རེད་མི་འདུག་འོ་དེ་འདྲ་རེད། ད་ཡུ་ཊུབ་གི་འགྲོ་སྟངས་དེ་འདྲ་ཨེ་འདྲ་འདྲ་བོ་རེད། ད་ཡིན་ན་ཅིག་དེང་སང་སྒྲིག་འཛུགས་མང་པོ་བཟོས་ར། ཨ་ནི་ལྕགས་སྲིན་པོ་འདུག་མི་འདུག་ད་འོ་དེ་མགོ་ཚོས་མི་འདུག་ཡུ་ཊུབ་ལས་དེ་མི་འདུག་ད་ག་ལབ་དགོས་རེད། སྔོན་མ་དང་རྩིས་ཤིག་ད་དེང་སང་ཡུ་ཊུབ་བཟོ་མཁན་མང་འགྲོ་ར། མི་ག་ཚོད་མང་ང་ཡོད་ན་འདི་གམ་ས་ཁོང་ཚོ་ལ་ཀོན་ཊོལ་བྱེད་ཁག་པོ་ར། ཨ་འདི་ལ་དཔེ་སྒྲིག་འཛུགས་དཔེ་མང་བཟོ་གི་འདུག་ཨ་ཡ་བི་ཌི་ཡོ་ཀོ་པི་རའིཊ་སླེབས་འགྲོ་གི་དང་གཞས་ཀོ་པི་རའིཊ་སླེབས་འགྲོ་གི་དང་ཀོ་པི་རའིཊ་སི་ཊ་རའིཀ་སླེབས་འགྲོ་གི་དང་། ད་ཅོག་ཚ་བོ་དེ་འདྲ་མང་པོ་དཔེ་ཡོད་རེད། ད་ཡུ་ཊུབ་ནང་ལ་ག་རེ་བྱས་ཆོག་པ་བྱས་མ་ཆོག་པ་ལས་བརྗོད་གང་འདུག་ད་ཏིས་ཅིག་ག་ལ་བ་ལ། ད་རིང་ངས་རྣམ་པ་ཚོ་གི་ད་ཡུ་ཊུབ་སྐོར་ལ་འགྲེལ་བཤད་རྒྱག་རོགས། ཨ་ནི་འདི་གི་ངེད་ཀྱི་འདི་དང་མཉམ་དུ་འབྲེལ་བ་འགྲོ་ཆགས་སི་ར་སྐད་ཆ་དེ། ཨ་ནི་འོ་འདི་གི་ད་ག་ལ་བ་རེད། ད་ང་རང་གི་ད་ཉམས་མྱོང་ལ་བ་རེད། ཨེ་འདྲ་འགྲོ་ཆ་ད་འདི་འདྲ་འགྲོ་ཆ་བྱུང་སི་ར། འོ་འདི་ངས་རྣམ་པ་ཚོ་འགྲེལ་བཤད་རྒྱག་གི་ཡོད། ཨ་ནི་ངེད་ཀྱི་བི་ཌི་ཡོ་དེ་ཌི་མོ་ནི་ཊའིཛ་ཆགས་ཡ་དེ་རྒྱུ་མཚན་དེ་ཨ་ནི་ད་ག་རང་རེད་ར། སྔོན་མ་ངས་བཀའ་སློབ་གཉིས་བླུགས་ཡིན་ར། བཀའ་སློབ་གཉིས་དེ་དུས་ཙམ་པ་ལ། བཀའ་སློབ་གཉིས་ཆ་ག་འདྲས་ཡོད་ད་ག་རང་བླུགས་ཤག་ར། ཨ་ནི་འོ་དེ་གི་ཁོང་ཚོ་གི་ཆེ་ནལ་དེ་ལ་རི་ཡུ་སི་ཀོན་ཊེན་ཊི་སླེབས་ཤག་ལབ་གི་ད། རི་ཡུ་སི་ཀོན་ཊེན་ཊི་ལབ་དུས་ཙམ་པ་ལ་མི་གཞན་པ་ག་ཅིག་བི་ཌི་ཡོ་དེ་བླུགས་ནི་ཨ་ནི་སོ་སོ་གི་བི་ཌི་ཡོ་ནང་ལ་བླུགས་ཤག་ཡ་ཅག་འོ་དེ་རེད། ད་འོ་དེ་ལ་ག་ལབ་དགོས་རེད། རི་ཡུ་སི་ཀོན་ཊེན་ཊི་ལབ་ར་ཡུ་ཊུབ་གི་ངོས་ནས། ད་དེ་བཟོ་བཅོས་རྒྱག་ཡ་ལ་མི་འདས་ཁོང་ཚོ་གི་ག་ལབ་དགོས་རེད་ད། ད་ངས་ད་སྙན་ཞུ་ད་ཅི་ངས་ལབ་ནས་ཞིག་སྐར་མ་5་བི་ཌི་ཡོ་བཟོས་ནས་སྙན་ཞུ་རྒྱག་དགོས་ར། འོ་དེ་རང་རེད་ར། ད་དེ་ལ་ཐབས་ལམ་འདི་མ་གཏོགས་ཡོད་མ་རེད། འོ་དེ་ད་གཟབ་གཟབ་བྱེད་ལ་ཡིན་ར། སུ་དང་སུ་ཡིན་ན་ཡུ་ཊུབ་བཟོ་གི་ཡོད་ན་ཨ་ནི་དེ་རྗེས་མ་ནི་ར། ག་རེ་ཡིན་ན་ད་དེང་སང་ཡུ་ཊུབ་ལ་སྒྲིག་འཛུགས་མང་པོ་བཟོས་ད། ཨ་ནི་འོ་དེ་གི་ད་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ངས་ཞུ་གི་ཡོད་ར། ཨ་ནི་གཙོ་བོ་ད་ག་རང་ཡིན། ཨ་ནི་ཚང་མ་ལོ་ཨ་ནི་གནམ་གྲང་མོ་འདུག་ཨ་ནི་དྲོ་ཕྱིན་བསྡད་རོགས་བྱེད། ཨ་ནི་ཆུ་བསྐོལ་མང་བཏུང་རོགས་བྱེད་ལས་ཅོ། ཆུ་བསྐོལ་དང་ཇིན་ཇར་ཧ་ནི་འགྲོ་ཡ་བཏུང་མང་པོ་བཏུང་འདུག་ར། ཨ་ནི་ཆམ་པ་དེ་ཚོ་ལ་དེ་སྔོན་འགོག་ཡག་པོ་བྱེད་ཐུབ་འདུག་ར། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་སྡུག་ཅག་གནང་དགོས་ལ་ཞུ་ཡིན་ར། ཨ་ནི་ཚང་མ་ལོ་ཚེ་རིང་བོད་རྒྱལ་ལོ། ཨ་ནི་རྗེས་མ་ནས་ཨ་ནི་ཡུ་ཊུབ་གསར་པ་ཞིག་སྒོ་ཕྱེ་ན་ཡང་རྣམ་པ་ཚོ་ལ་ཡང་གཏམ་བཟང་ཞིག་ཞུ་ཡིན་ད། ཡ་ཡ། ཨ་ནི་ཚང་མ་ལོ་བཱའི་བཱའི།